ཅི་མེད། དཔེ་བཞག་བོ་ལི་དང་ཅི་ཏེ་ཅི་མེད་དེ། དཔེ་བཞག་བོ་ལི་དང་ཅི་ཏེ་ཅི་མེད་དེ། ལག་ཅི་མེད་དོ། ཨ་ནི་དུས་སུ་མ་ཨ་ནི་སྐུ་ཞབས་ཁོང་ཚོའི་རྒྱབ་སྐྱོར་ཚོ་ནས་གསུང་བཤད་གནང་རོགས་ཞུ། Merci beaucoup, Monsieur le Vice-président. Là, on a Monsieur André Galton, ancien sénateur, qui va prendre la parole. Merci beaucoup. Je suis ravi d'être parmi vous. Je suis rentré hier de l'étranger parce que je voulais à tout prix participer à cette manifestation. Sujet qui était révélé à la presse par un appel de tibétologues et de sinologues il y a quelque temps, deux semaines, dans Le Monde. Mais on est face à un sujet ancien, mais de plus en plus puissant et prégnant. La volonté du pouvoir de Pékin de réinstaurer une écriture de la culture, de l'histoire, non seulement à l'intérieur de ses frontières, en niant l'existence d'un Tibet, l'existence d'une région ouïghour, ou même l'existence autonome de l'île de Taïwan, pour de développer cette offensive culturelle révisionniste partout dans le monde, et y compris dans nos démocraties avancées. Nos démocraties qui sont dotées de très belles institutions culturelles, mais qui sont toujours à la recherche de financement. Et cette recherche de financement, comme par hasard, la Chine est là pour proposer de l'argent, pour proposer des moyens. Ce que nous voyons à l'œuvre avec le musée Guimet, mais aussi avec le musée du quai Branly, Jacques Chirac, on le voit dans d'autres institutions, Beaubourg, mais une autre institution qui est juste là en face, la Cité du patrimoine et de l'architecture, qui développe un nombre considérable de partenariats tous azimuts avec la Chine, qui dispose depuis 20 ans, à la demande de monsieur Jacques Chirac et de monsieur Raffarin, d'un observatoire de l'architecture chinoise contemporaine. Pourquoi faire des voyages, un colloque une fois par an, entretenir des relations et là démultiplier la présence chinoise. Cet été, nous avions les Jeux Olympiques, il y avait dans l'institution que je viens de nommer une grande exposition sur le sport et l'olympisme et l'architecture. Étonnamment, un grand nombre de choses qui étaient représentées et montrées étaient des stades ou des réalisations chinoises. Je dis que là, nous sommes dans un phénomène de colonisation culturelle extrêmement grave. Alors nos dirigeants qui commencent à s'intéresser un peu à la question des ingérences étrangères et notamment des ingérences chinoises dans le domaine technologique et économique, parce que là, c'est des espèces sonnantes et trébuchantes qui sont concernées, ne regardent pas cette évolution qui avance à pas légers, sous les radars, et qui vise à transformer la perception que nous-mêmes, nous avons de la Chine, du Tibet, du pays ouïghour, du Turkestan oriental et d'autres régions de la Mongolie, pour laisser à penser que nous sommes dans une unité d'un peuple qui est totalement reconstruite. Et je vais vous dire une chose, quand on s'attaque au passé, quand on s'attaque à la tradition, c'est le futur qu'on veut bousculer et remettre en cause. C'est essentiel. Si nous ne comprenons pas cette relation entre la réécriture aujourd'hui du passé pour déformer et imposer un futur différent, c'est extrêmement grave. Donc cette mobilisation est extrêmement importante parce que depuis 5 ans, la Chine s'est dotée notamment de deux grandes institutions de fondations dites culturelles. Alors quand vous voyagez beaucoup, comme c'est mon cas, vous voyez des publicités, nous aidons à reconstruire le patrimoine de tel ou tel pays, avec une présence bien sûr en Europe, mais beaucoup en Afrique et en Amérique latine, qui sont les nouvelles cibles aujourd'hui de développement de l'empire du Milieu mené par le Parti communiste chinois. Nous devons être extrêmement vigilants. Nous devons partout où nous allons alerter. J'étais à Washington il y a encore deux jours, j'ai rencontré Namgyal Choedup, le représentant de sa sainteté à Washington, le président d'ICT, en disant ce que nous voyons à l'œuvre en France, c'est vraisemblablement quelque chose qui est à l'œuvre dans tous les autres pays occidentaux. Donc nous devons être extrêmement vigilants, unir nos forces, mobiliser la population, mobiliser l'opinion. C'est le même processus qui conduit à interdire, par exemple, la représentation de Taïwan à Paris, de la considérer comme une ambassade à part entière, alors que je signale, l'an passé, le plus gros investisseur étranger en France était Taïwan et non pas la Chine. C'est refuser cette reconnaissance, parler de bureau de Taipei, et dès lors qu'un pays comme la Lituanie, il y a 3 ans, décide d'appeler la représentation bureau de Taïwan, elle fait l'objet de rétorsions économiques extrêmement violentes et extrêmement fortes. Donc on peut penser, d'un point de vue, non pas vous, amis tibétains, mais d'un point de vue français ou occidental, que ce sont des choses marginales, ce sont des choses essentielles qui révèlent la nature et le projet d'un régime de plus en plus totalitaire. Je vous remercie d'être là et je vous souhaite une bonne continuation. Merci. ལགས་སོ། ཡང་ན་ང་རང་ཚོ། ཡང་ན་ང་རང་ཚོ་དེ། ལས་འགུལ་རིམ་པ། ཞུ་གཏུག་གི་ལས་འགུལ་རིམ་པ་ཉི་མ་གཉིས་པ་དེ་ཕ་རན་སི་བོད་རིགས་ཚོགས་པའི་སྣེ་ཁྲིད་བྱས་ཚོགས་པ་དྲུག་མི་མང་ལ་འབོད་སྐུལ་བྱས་བྱས་ཕ་རན་སི་བོད་དོན་རྒྱབ་སྐྱོར་ཕ་རན་སི་བོད་ཀྱི་གྲོགས་པོ་རེད། ལྷག་པར་དུ་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ཨན་དྲེ་དགའ་སྟོན་ལགས་རེད། ཡང་ན་ང་རང་ཚོ་ཝེད་ནམ་གྱི་ཨེ་ཝེ་གི་དགོན་པ་མཁན་པོ་ཝེ་ན་ག་བོ་ཁོང་བྱས། དེ་ནས་ཧྥ་རན་སི་ལྷག་དཀར་ཚོགས་པ་གི་ཚོགས་གཙོ་ག་རེ་ཞུ་དགོས་རེད། སི་ལིན་ལགས་བྱས། བོད་མི་མང་སྤྱི་འཐུས་ཟུར་པ་འཕྲིན་ལས་ལགས་བྱས། ཨ་ནི་ལས་ཀྱི་སྣེ་མོ་ཚང་མ་མི་མང་དང་སྤྱི་འཐུས་ཚང་མ་ངས་འཚམས་འདྲི་ཞུ་ན་བསམ་སོང་། ད་ང་རང་ཚོ་ད་ལྟ་གི་སྤྱི་ཚོགས་དྲ་ལམ་ནང་རེད། ཕ་རན་སི་གི་གཞུང་གཉེར་བརྙན་འཕྲིན་ཚགས་ཤོག་རྩོམ་ཡིག་རབ་དང་རིམ་པ་ཐོན་དང་ཐོན་བཞིན་པ་རེད། འདིའི་དོན་དག་ཐོག་མ་འགོ་བཙུགས་ཡ་དེ་སུའི་བཀའ་དྲིན་རེད་ལབ་ན། ད་གིན་བོད་རིགས་ཚོགས་པའི་ཚོགས་གཞོན་གྱི་སྐད་འབོད་ཀྱི་ཞུ་གཏུག་ཞབས་ཀྱང་ངོ་སྤྲོད་ནང་རོབ་ཙམ་གསུངས་སོང་། བོད་རིག་པ་བ་དང་རྒྱ་ནག་རིག་པ་བ་ཟེར་ནས་ཕ་རན་སི་གི་མཐོ་རིམ་སློབ་གྲྭ་ཁག་ལ་ཞིབ་འཇུག་ཚན་པ་དེ་འདྲ་ཡོད་པ་ཡིན་པར་གདའ། Tibetologue། Sinologue ཟེར་ནས་དེ་འདྲ་ཁོ་རང་ཚོ་དམིགས་བསལ་གྱི་མི་ཚེ་གི་ཆེད་ལས། ཁོང་ཚོ་མི་30མ་ཟིན་པ་ཞིག་གིས་ད་ལོ་གི་སྤྱི་ཟླ་8པ་གི་ཚེས་31ཉི་མ་ཕ་རན་སིའི་མཚན་སྙན་གྲགས་ཡོད་ཤོས་ཀྱི་ཉིན་རེའི་གསར་ཤོག་གཞི་རྟེན་ཞེས་པའི་ལོ་མང་དུ་ཚགས་པར་ནང་ལ་ཊི་རི་བིའུན་ཟེར་ནས་མཁས་པ་སོ་སོ་གི་ལྟ་གྲུབ་སྤེལ་ས་གི་གསར་ཤོག་ནང་ལ་ས་མིག་དེ་འདྲ་ཡོད་རེད། དེ་ལ་རྩོམ་ཡིག་རིང་པོ་ཞིག་བྲིས་ཡོད་རེད། རྩོམ་ཡིག་དེ་གི་ནང་ལ་ནང་དོན་ག་རེ་བྲིས་ཡོད་རེད་ཟེར་ན། མི་གི་ཨེ་ཕེལ་ཊ་ཝར་དེ་ལ་ལྕགས་སྒྲོམ་གྱི་མཆོད་རྟེན་དེ་འགྲམ་ལ་སྲིད་འཛིན་ཟུར་པ་དམ་པ་ཇག་ཤི་རག་གི་མཚན་ཐོག་ལ་ཡོད་རྒྱུ་མིའུ་ཟི་ཡམ་ནང་ལོགས་ལ། བོད་དང་འབྲེལ་བ་ཡོད་པའི་ཅ་དངོས་འགྲེམས་སྟོན་བྱེད་སའི་གི་ཚན་པ་ལ། སྔ་མ་བོད་ཟེར་བྲིས་ས། ཊི་བེཊ་བྲིས་ས་གི་ཚབ་ལ། Région autonome de Xizang བྲིས་ཤག་དེ་རྩ་བ་ནས་འགྲིག་གི་མ་རེད། མི་འགྲིག་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་དྲངས་ཡོད་རེད་ཟེར་ན། ཕྱི་ལོ་2023གི་ལོ་ལ། རྒྱ་ནག་གཞུང་གི་United Front Department ཟེར་གྱི་འདུག་བ། འཐབ་ཕྱོགས་གཅིག་གྱུར་གྱི་རྒྱ་ནག་ལ་གྲོས་ཚོགས་རྫུན་མ་དེ་གི་ཁྲིམས་གཅིག་བཞག་བྱས། ད་ནས་བཟུང་སྟེ་དེང་སང་རྒྱ་ནག་གི་དབུས་གཙང་དང་ཆབ་མདོ་ཡན་འདབས་དེ་ལ་ནམ་རྒྱུན་ཤིས་ཙང་自治区ལབ་ཀྱི་ཡོད་རེད་བ། འོ་དེ་མ་འོངས་པ་ཕྱི་རྒྱལ་ལ། རྒྱལ་སྤྱིའི་སྤྱི་ཚོགས་ནང་ང་ཚོ་བོད་ལ་ཊི་བེཊ་ལབ་ཀྱི་ཡོད་རེད་བ། དེ་ནག་བསུབ་བཏང་བྱས་མ་འོངས་པ་ཤིས་ཙང་ལབ་དགོས་རེད། དེའི་ཐོག་ལ་ང་ཚོ་དཔལ་འབྱོར་འགྲོ་སོང་དང་། རྒྱ་ནག་མཉམ་དུ་ཕྱི་སྲིད་ཀྱི་འབྲེལ་བ་བྱས་ན། ཨ་ནི་རྒྱ་ནག་གི་ལྟ་བ། རྒྱ་ནག་གི་ལྟ་ཚུལ་དང་རྒྱ་ནག་གི་བཤད་སྟངས་ཤིག་འདུག་བ། རྒྱ་ནག་གི་ལོ་རྒྱུས་བསྐྱར་སྒྲིག་བྱེད་ཡ། འདི་ལ་ཁྲིམས་ཐོག་ནས་བཤད་ན་Revisionism ཟེར་གི་རེད། Revisionism ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་དང་མི་རིགས་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ལོ་རྒྱུས་ལ་བཟོ་བཅོས་བརྒྱབ་པ། ལོ་རྒྱུས་ཡང་བསྐྱར་སོ་སོ་སྐབས་བབ་ཀྱི་གནས་སྟངས་ལ་འཚམ་པའི་དགོས་མཁོ་ལ་གཞིགས་པའི་ལོ་རྒྱུས་གསར་བ་བྲིས་ཡ་དེ་ལ་Revisionist ཟེར་གི་འདུག་པ་དང་། ཞེས་ཤོད་པའང་ཁ་འདུག Je prononce pas très bien. ད་མདོག་མདོག་ག་རེ་ཤོད་དགོས་ཟེར་ན། མེའོ་ཙི་ཁེ་པའོ་ལན་གྱི་གནད་དོན་འདི་ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་གི་བཀའ་ཤག་གི་མཚན་ཐོག་ནས་ཕ་རན་སི་ཕྱི་སྲིད་ལས་ཁུངས། Ministère de la Culture ཟེར་གི་འདུག་བློན་ཆེན་ལས་ཁུངས། Mairie de Paris། པེ་རི་སི་གི་གྲོང་སྡེ་ལས་ཁུངས་ལ་ཕྱག་བྲིས་ཤིག་བྲིས་ཡོད་རེད། དེ་ལ་ཕ་རན་སི་གཞུང་གིས་བདག་པོ་མ་བརྒྱབ་རང་བརྒྱབ་ཆགས་པ་རེད། ག་ད་དོན་དག་དེ་state to state། གཞུང་དང་གཞུང་གི་བར་གྱི་འབྲེལ་བ་བར་གྱི་གླེང་གཞི་ཞིག་ཆགས་ཡོད་རེད། དེ་འདྲ་སོང་ཙང་Le Monde ལ་བཏོན་བཞག་གི་རྩོམ་ཡིག་དེ་ལ་མེའོ་ཙི་དགེ་མེད་ད། ད་དྲང་མོ་བཤད་ན་ང་རང་ཚོ་བསྡད་སའི་གི་རྒྱལ་ཁབ་ལ་ཏོག་ཙམ་ངོ་ཚ་པོ་ཡོང་གི་ཡོད་རེད། གནས་སྟངས་དེ་མ་བདེ་བ་ཞིག་ཆགས་ཀྱི་ཡོད་རེད། ཆགས་དུས་ཙམ་པ་ལ་ང་རང་ཚོ་ངོས་ནས་འདུག་སེ་བཞག་ན་འགྲིག་གི་མི་འདུག་ཟེར། ང་རང་ཚོ་དོན་གཅོད་ལས་ཁང་གི་འབྲེལ་མཐུད་པ་སྐུ་ངོ་དོན་གཅོད་རེད། ཡུ་རོབ་སྤྱི་འཐུས་རེད། བོད་རིགས་ཚོགས་པ། གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལ་ང་ཚོ་དོན་གཅོད་ལ་ཚོགས་འདུ་ཚོགས། དེ་ལ་གདོང་ལེན་ག་འདྲ་བྱེད་དགོས་ས་རེད། དང་པོ་ཡིན་ལམ་སང་དྲ་ལམ་ལ་ཕྱིན་ནས་སྐད་འབོད་རྒྱག་དགོས་ཀྱི་འདུག་བས། ཨོ་ཡང་ལས་འགུལ་གཞན་དག་ག་འདྲ་སྤེལ་དགོས་ཟེར། ང་ཚོ་བཀའ་མོལ་ག་རེ་བྱུང་རེད་ཟེར་ན། ཨོ་དང་པོ་ང་རང་ཚོ་ཡ་རབས་བཟང་སྤྱོད་ཀྱིས་ཤེས་ཡོན་ཅན་གྱི་སྨྱུ་གུ་བེད་སྤྱོད་བཏང་བྱས་སྙན་ཞུ་ཡི་གེ་བྲིས། ཁེ་པའོ་ལན་མེའོ་ཙི་དགེ་མེད་གཉིས་ཀ་ལ་ང་ཚོ་སྙན་ཞུ་བྲིས། འབྲེལ་ཡོད་ཀྱི་འགན་འཛིན་ང་ཚོ་ལ་ཐུག་དགོས་ཀྱི་ཡོད་ཟེར་དུས་ཚོད་ཅིག་ལོངས་ལ། ད་ལྟ་རྣམ་པ་ཚོ་གི་འགྲེམས་སྟོན་ཁང་གཉིས་ཀ་ལ་ཁེ་པའོ་ལན་ལ་ཤིས་ཙང་གི་ཐ་སྙད་བོད་ཀྱི་ཚབ་ལ་ཤིས་ཙང་བེད་སྤྱོད་བཏང་ཡ་ལ། མེའོ་ཙི་དགེ་མེད་ནང་ལ་བོད་ཀྱི་ཚབ་ལ་Le Monde Himalayen ལ་ཡ་དེ་ཚོ་དེ་ལྟར་འགྲིག་གི་མེད། ཡི་གེ་ནང་དོན་དག་དེ་ཁོ་དེ་དང་མཉམ་དུ་ང་ཚོ་ཐུག་ག་ཡོང་གི་ཡིན། ཕྱག་བྲིས་ཤིག་ཕུལ་ཡོད་རེད། ཕྱག་བྲིས་ཕུལ་ནས་ད་བདུན་ཕྲག་གཉིས་གསུམ་འགོར་བ་རེད། མེའོ་ཙི་ཁེ་པའོ་ལན་གྱི་ངོས་ནས་མིའུ་ཛི་ཡམ་འདི་གི་འགོ་འཛིན་ཚོགས་གཙོ་གི་རྒྱལ་སྤྱིའི་གནད་དོན་ཐོག་ལ་སློབ་སྟོན་པ་ཡིན་ཟེར་གྱི་འདུག་ཁི་ལི་མང་ཏོ་ཅི་ཧོང་ཟེར་གྱི་འདུག་ང་རང་ཚོ་ལ་དུས་ཚོད་གནང་སོང་། བོད་རིགས་ཚོགས་པ་ལ་གཞུང་འབྲེལ་གྱི་ཕྱག་བྲིས་འབྱོར་ཙང་། ཨ་ནི་ང་རང་ཚོ་བཀའ་ཆེམས་དོན་གཅོད་བཅས་ཀྱི་སྦར་སེལ་ནས་སྐུ་ངོ་དོན་གཅོད་ཆེད་མངགས་ཕེབས། ས་གནས་འབྲེལ་མཐུད་པ་རེད། དོན་གཅོད་ལས་བྱེད། ཡུ་རོབ་སྤྱི་འཐུས་ཚོ་རྡ་རམ་ས་ཚོགས་འདུ་ཚོགས་འཁོར་བ་སོང་ཙང་། ང་རང་བཅས་བོད་རིགས་ཚོགས་པ་སྣེ་ཁྲིད་ཀྱིས་ང་རང་ཚོ་མེའོ་ཙི་དགེ་མེད་ལ་ཚོགས་པ་དྲུག་སྐུ་ཚབ་མི་11་11་ཀྱི་ཕ་གིར་ཆུ་ཚོད་1་གི་རིང་ལ་ཡི་གེ་ལས་ཁུངས་ནང་སྐད་བཏང་། ཕར་ཚུར་བཀའ་མོལ་ལྷུག་པོ་བྱུང་། ད་མེའོ་ཙི་ཁེ་པའོ་ལན་གྱིས་ཁས་ལེན་ག་རེ་བྱས་སོང་ཟེར་ན། ང་རང་ཚོ་གི་བོད་དང་འབྲེལ་བ་ཡོད་པའི་གི་འགྲེམས་སྟོན་བྱ་ས་ལ་བོད་ཀྱི་ཚབ་ཤིས་ཙང་བེད་སྤྱོད་བཏང་པ་དེ་ནོར་ཤག་ནོར་བ་ལ་ནོར་འཁྲུལ་ངོས་ལེན་བྱེད་ཀྱི་ཡིན། ད་ཕན་ཆད་ལུས་ཐི་པེ་ཟེར་མཁན་དེ་བསྐྱར་གསོ་བྱེད་ཀྱི་ཡིན། ཤིས་ཙང་ཟེར་མཁན་དེ་ནག་བསུབ་བཏང་གི་ཡིན། དེ་ལ་རྣམ་པ་ཚོ་ངོས་ནས་ལག་པ་བརྡབས་ན་འགྲིག་གི་ཡོད་འགྲོ། ནོར་བ་དེ་མི་སུ་དང་སུ་ཡང་ནོར་སྲིད་ཀྱི་རེད་བ། ནོར་བ་དང་ངོས་ལེན་བྱེད། ཡོ་བསྲང་བྱེད་མཁན་ཟེར་ན་ཁོ་མི་ཡིན་པའི་སྨྲ་ཤེས་གཏོང་དགོས་པ་ཡིན་པའི་གི་གཏོང་མི་ཡིན་པ་གོ་ཆོད་རེད་བ། དེ་ནས་ང་རང་ཚོ་ལ་དོན་གཅོད་ངོས་ནས་བཀའ་ཤག་ངོས་ནས་ཡི་གེ་བྲིས་ཡ་དེ་ལ་མེའོ་ཙི་ཁེ་པའོ་ལན་ངོས་ནས་une réponse par écrit, réponse officielle ཟེར་གི་ད་གཞུང་འབྲེལ་ཡིག་ཐོག་ལ་ཡི་གེ་བཏང་གི་ཡིན་ལབ་ཡོད་རེད། དེ་ནས་ད་ལྟ་མེའོ་ཙི་ཁེ་པའོ་ལན་ལ་ད་ལྟ་ཡོད་པ་ཅ་ལག་8000་ཡོད་ཟེར་གི་འདུག 8000 objets tibétains présents au musée Quai Branly. འོ་དེ་འདྲ་སོང་ཙང་དེ་ག་དེ་རེ་རེ་གཅིག་གཅིག་གཉིས་གཉིས་ལ་བོད་ཀྱི་ཐ་སྙད་སྤྱད་སྲོལ་དང་descriptive ཟེར་གི་འདུག་ཨ། བཏང་ཡ་ལ་བདུན་ཕྲག་ཁ་ཤས་འགོར་གི་རེད། གང་ལྟར་ཁོ་རང་ཚོ་ངོས་ནས་དེ་བཟོ་བཅོས་བཏང་ཡ་ཐོག་ལ་འབད་བརྩོན་གནང་གི་འདུག་ད་དེ་རིང་ང་ཚོ་འདི་ཞུ་གཏུག་གི་ལས་འགུལ་རིམ་པ་གཉིས་པ་སྤེལ་དགོས་ཡ་ག་བ་ལ་ཐུག་བསྡད་ཡོད་རེད། སུ་ལ་དམིགས་ཀྱི་ཡོད་རེད་ཟེར་དྲི་བ་བཏང་པ་ཡིན་ན། ད་ལྟ་འདི་མ་ས་ག་ལ་མི་ཊར་500་གི་ཚབ་ལ་མེའོ་ཙི་དགེ་མེད་ཟེར་མཁན་ཅིག་ཡོད་རེད། རྣམ་པ་ཚོས་འདི་བདུན་ཕྲག་འདས་པའི་བདུན་ཕྲག་གི་གཟའ་སྤེན་པ་ལ་ངོ་རྒོལ་བྱེད་ས་དེ། ངོ་རྒོལ་ཟེར་དགོས་ར་ད་ཞུ་གཏུག་གི་ལས་འགུལ་སྤེལ་ས་དེ། འོ་དེ་ཁང་པ་དེ་རེད། རྩ་བའི་བཤད་ན་མིའུ་ཟི་གི་མེ་ཟེར་མཁན་དེ་ཕ་རན་སི་རྒྱལ་ས་ནང་ནས་ཨེ་ཤ་ཡ་ལྷོ་ཙམ་མ་རེད། ཨེ་ཤ་ཡ་གི་རྒྱལ་ཁབ་ཐའི་ལན། ཝེད་ནམ། ཁམ་བོ་ཌི་ཡ། རྒྱ་ནག་རྒྱ་གར། བོད། བལ་ཡུལ། ཉི་ཧོང་། རྒྱལ་ཁབ་མང་པོ་གི་དཔལ་ཡོན། རིག་གནས། བྱུང་རབས། ཅ་དངོས་ཀྱི་ངོ་སྤྲོད་བྱེད་ས་གི་ཚན་པ། འགྲེམས་སྟོན་ཁང་སྐད་གྲགས་ཡོད་དེ་འདྲ་རེད། མ་ཚད་བོད་ཀྱི་ཐོག་ལ་དམིགས་བསལ་གྱི་འགྲེམས་སྟོན། བྱང་སྐར་འདས་པའི་ལོ་མང་པོ་ལ་ད་ང་ཕ་རན་སི་ནས་ལོ་30་འགྲོ་འགྲོ་ཡོད་རེད། རབ་དང་རིམ་པ་སྤེལ་ཚར་བ་རེད། ཡིན་ན་ཡང་ད་ལྟ་མོང་ཌི་ལ་ཐོན་ཤོག་གི་ཚགས་ཤོག་གི་རྩོམ་ཡིག་ནང་ག་རེ་བྲིས་ཡོད་རེད་ཟེར་ན། 2024ལོ་ལ་ཕ་རན་སི་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་རྒྱ་ནག་དམར་ཤོག་ཚོགས་པ་དབུ་བརྙེས་ནས། ཕ་རན་སི་དེ་སྐབས་དུ་ཞི་ནེ་རལ་ཌི་གོལ་ཟེར་མཁན་དེ་གི་དབུ་ཁྲིད་ཡོད་རེད། སྲིད་འཛིན། 1964ལོ་དང་2024བར། 60 ans d'établissement des relations diplomatiques ལབ་གི་འདུག་བ། རྒྱ་ནག་དང་བོད་ཀྱི་བར་ག་ས། ཕ་རན་སི་བར་དུ་ལ་ཕྱི་འབྲེལ་གྱི་འབྲེལ་བ་ཚུགས་ནས་ལོ་60ཐམ་པ་འཁོར་བའི་གི་དང་འབྲེལ་བ་ཡོད་པའི་གི་རིག་གཞུང་གི་ལས་གཞི་རེད། དཔལ་འབྱོར། ཚོང་། བྱས་པས་བོད་ནས་ཡོང་རྒྱུ་གི་ཅ་དངོས་ཡོད་སའི་ཁང་པ་ག་ལ་རེད། དེ་ག་དེ་ལ་སྔ་མ་ན་ལོ་ཊི་བེཊ། ནེ་པཱལ། ཇ་པོན། ཤིན། ཀམ་བོ་ཇ་དེ་འདྲ་བྲིས་ཡོད་རེད། དེང་སང་ཁོང་ཚོ་གི་རྒྱ་མི་གི་གནོན་ཤུགས་འོག་ལ་Le Monde Himalayen ལབ། ད་བོད་བསྒྱུར་བྱས་པ་ཡིན་ན་ག་རེ་ལབ་ཀྱི་ཡོད་ཟེར་ན། ཧི་མ་ལ་ཡ་གི་འཇིག་རྟེན་བརྗེ་རེས་ལབ། ད་ཧི་མ་ལ་ཡ་གི་འཇིག་རྟེན་ཟེར་མཁན་མེད་པ་ད་ང་ཚོ་ཟེར་བ་རེད་བ། བོད་པ་དང་རྒྱ་གར། ང་ཚོ་ཨེ་ཤེ་ཡ་ནས་ཡོང་རྒྱུ་རེད། ཧི་མ་ལ་ཡ་གི་རི་རྒྱུད་ནས་ཡོང་རྒྱུ་མི་རེད། ཧི་མ་ལ་ཡ་གི་རྒྱལ་ཁབ་ཟེར་མཁན་ཞིག་དང་། ཧི་མ་ལ་ཡ་གི་སྐད། ཧི་མ་ལ་ཡ་གི་ལུང་པ་ཟེར་མཁན་ང་ཚོ་གོ་མ་མྱོང་བ། ཧི་མ་ལ་ཡ་གི་རི་རྒྱུད་དེ་རྩ་ཆེན་པོ་རེད་པས་ཟེར་ན་རེད། བོད་དང་བལ་ཡུལ། རྒྱ་གར། པ་ཀི་སི་ཐན། ཨོ་དེ་བར་ལ་མར་ཡོད་རྒྱུ་རི་རྒྱུད་མཐོན་པོ་ཅིག་རེད། རི་ལ་བཟང་ངན་དུ་སོ་ཧི་མ་ལ་ཡ་ཞེ་པོ་ཟེར། དེ་འདྲ་སོང་ཙང་བོད་ཀྱི་ཐ་སྙད་དུ་འདུབ་སུབ་རྒྱག་ཡ། ནག་སུབ་བཏང་ཡ་ཆེད་དུ་བོད་ཀྱི་ཅ་ལག་ཡོད་ས་དེ་གི་ཚོང་ཁང་པ་དེ་དང་ཁྱམས་ར་དེ་ག་དེ་ལ་Le Monde Himalayen Musée Guimet གི་བཞག་ཡོད། ད་དེ་བཞག་ནས་ད་ལྟ་གི་གོང་དུ་གི་རྩོམ་ཡིག་འདི་ལ་ཁོང་ཚོ་གི་འགྲེལ་བ་བྱོས། དེ་དེ་སྔོན་གྱི་རྩོམ་པ་པོ་ཡོད་རེད་བ། བོད་རིག་པ་བ། རྒྱ་ནག་རིག་པ་བ་ཁོང་ཚོ་ལ་ཁ་པར་དང་ཐུག་གི་ཡིན་ཟེར་ཏེ་ཁོང་ཚོ་རྩ་བ་ནས་ཡ་རབས་བཟང་སྤྱོད་ལུགས་མཐུན་སྒོ་ནས་ལན་རྒྱག་ཡོད་མ་རེད། དེ་ནས་ཕ་རན་སི་བརྙན་འཕྲིན་ཚན་པ་France2གི་ཁ་སང་བརྙན་འཕྲིན་ལ་བསྟན་སོང་བ། དེ་ད་སོ་ང་ཚོ་ངོ་རྒོལ་མ་བྱུང་སྔོན་ནས་བྱུང་རྒྱུ་རེད་བ། ཁོང་ཚོ་ནང་ལ་ཕྱིན་ནས་སྐད་ཆ་དྲིས་དུས། Musée Guimet གི་འགན་འཛིན་ཡིན་ཟེར་མཁན་ཨ་ཅག་ཞིག་འདུག་བ། ཡ་ནིག་ལེན་ཚི་ཟེར་མཁན་ཞིག་འདུག་བ། མོ་གིས་ག་རེ་ལབ་ཡོད་རེད་ན། ང་ཚོ་ད་ལྟ་ནང་ཁུལ་ལ་བཟོ་བཅོས་དེ་ཚོ་བརྒྱབ་བྱས་གནས་སྐབས་ལ་ཧི་མ་ལ་ཡའི་འཇིག་རྟེན་བྲིས་ཡོད། བོད་རྩ་བ་ནས་སུབ་མེད་ལབ། དེ་བདེན་པ་རྩ་བ་ནས་མ་རེད། མིན་པ་དེ་ཁ་སང་ག་ཆེ་བུབ་ཐེ་France2གི་གསར་འགོད་པ་མཉམ་དུ་ནང་ལོགས་ལ་ཕྱིན་རྗེས་ཅ་ལག་རེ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 ་ལྟ་དུས་ཙམ་པ་ལ། བྱང་ཆུབ་སེམས་དཔའ་ཞིག་གི་སྐུ་འདྲ་ཡོད་ས་སྔ་མ་ཡིན་ན་Le Tibet བྲིས་ཡོད་རེད་ས། དེང་སང་སྒང་ལ་Monde Himalayen བྲིས་འདུག་བ། དེ་ཅ་ལག་ཅིག་མིང་རེད་ལ། དེ་ཚོགས་ཁང་མིང་མ་རེད། དེ་གཅིག་རེད། དེ་ནས་གསར་འགོད་པ་ཚོ་གི་སྐད་ཆ་དྲིས་ཡོང་དུས་ཙམ་པ་ལ། གོང་ན་སེ་ན་ཊར་གིས་གསུངས་པ་ནང་བཞིན་རེད། དེང་སང་གི་འགྲེམས་སྟོན་ཁང་དེ་ཚོ་ལ། ད་རྒྱ་མིའི་ཕྱོགས་ནས་བྲིས་ཡོད། ད་རྒྱ་མི་གི་གཞུང་ཡིན་ན་རེད། སྒེར་པ་ཡིན་ན། ངོ་རག་ན། ཨ་ནི་སྦྱིན་བདག་གིས་ག་རེ་ལབ་པ་དེ་བྲིས་དགོས་ཀྱི་ཡོད་རེད་བ། འོ་དེ་རེད། དེ་གི་དཔེ་མཚོན་དེ་ག་རེ་རེད་ཟེར་ན། ད་ནི་ལ་ནང་དུ་ལ། ནང་དུ་གྲོང་ཁྱེར་གྱི་ལོ་རྒྱུས་ཀྱི་འགྲེམས་སྟོན་ཁང་། Musée d'Histoire de Nantes ཟེར་གི་འདུག་བ། ཁོང་ཚོ་གི་སོག་པོ་བཙན་པོ་གི་སྐབས་ཀྱི་ཅང་གི་སི་ཐན་གྱི་མངའ་ཐང་གི་སྐབས་ཀྱི་ལོ་རྒྱུས་ཀྱི་འགྲེམས་སྟོན་བྱས་པ་རེད། བྱས་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱས་བྱས་མོང་གོ་ལི་ཡ་དེ་ཡ་ལབ་ད་དེང་སང་ནང་སོག་ལ་སྔ་མ་ཅང་གི་སི་ཐན་དང་སོག་པོ་གི་རིག་གཞུང་ཕུག་ཡོད། ལམ་ཕྱོགས་མང་པོ་མར་སུབ་དགོས་ཀྱི་ཡོད་ལབ། ལབ་ནས་ དེ་གི་འགྲེམས་སྟོན་ཁང་གི་འགན་འཛིན་གྱི་ཁ་ལ་མ་ཉན་བྱས། ཨ་ནི་རྒྱ་མི་གི་སྦྱིན་བདག་ཅ་ལག་དང་ནང་སོག་ནང་ཡོང་ཡག་ཅ་ལག་དེ་ག་དེ་ཕྱིར་འཐེན་བྱས་པ་རེད། ཡིན་ན་ཡང་ཐེབས་རྩ་དང་སྒེར་གྱི་དཔལ་འབྱོར་འགྲོ་སོང་བཏང་བྱས། སོག་པོ་གི་བཙན་པོའི་ལོ་རྒྱུས་ཅང་གི་སི་ཐང་གི་མིང་ཡོད་པའི་འགྲེམས་སྟོན་དེ་བྱེད་ཐུབ་ཡོད། ནང་དུ་ལ་བྱས་ཡོད། དེ་འདྲ་སོང་ཙང་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན། དེ་རིང་གི་དེ་འཛོམས་ཡ་དེ་དགོས་འདུན་གཙོ་བོ་དེ་ང་ཚོ་ད་ག་ངས་ཁ་སང་ཕ་རན་སི་གི་ཅང་ཀྲུར་ཚགས་པར་ལ་ང་ལ་དྲི་བ་དྲིས་ལན་བྱས་སོང་། ང་ཚོ་ད་ག་ལ་བཅར་རོགས་བྱེད་ཟེར་ནས་སྒྲུབ་ཡ་མི་འཇུག་གི་དགོས་འདུན་དེ་འདྲ་གཏོང་གི་ཡོད་མ་རེད། བོད་ལ་བོད་ལབ་རོགས་བྱེད། བོད་ཀྱི་མིང་ལ་བོད་བཏགས་རོགས་བྱེད། Appelez le Tibet, Tibet ལབ། Appelez la Chine, par le nom de Chine. འོ་དེ་ཚིག་སྟབས་བདེ་བོ་ཞིག་རེད་ད། བྱེད་དུས་ཙམ་པ་ལ་སྔ་མ་མེད་ཤུལ་གྱི་གསར་དུ་བྲིས་རོགས་བྱེད་ལབ་གི་ཡོད་མ་རེད། སྔ་མ་མིའུ་ཟི་གི་མིན་ན་བོད་ཡོད་སྟངས་སྔ་མ་ནང་བཞིན་བསྐྱར་དུ་བོད་དུ་འགོད་དགོས་ཀྱི་ཡོད། གལ་སྲིད་ལབ་རེད་ངས། བོད་དང་འབྲེལ་བ་ཡོད་པའི་གི་རིག་དངོས་དང་ཅ་ལག་བོད་ཀྱི་དཔལ་ཡོན་དང་འབྲེལ་བའི་གི་ཅ་ལག་དེ་གི་མིའུ་ཟི་གི་མིན་ཀུན་མུ་མཐུད་ཀྱི་འགྲེམས་སྟོན་གནང་ཡག་འདོད་པ་ཡོད་ན། ཨ་ནི་བོད་རང་ལབ་དགོས་ཀྱི་ཡོད། དེ་ང་རང་ཚོ་གི་མངོན་འདོད། རེ་འདུན་གཙོ་བོ་དེ་གཞན་དག་སྐད་འབོད་རྒྱག་གི་ཡོད་མ་རེད། ད་ང་ཚོས་རེ་བ་ག་རེ་རྒྱག་གི་ཡོད་ན། མིའུ་ཟི་གི་མིན་གི་direction président ཡ་ནིག་ལེན་སི་གི་ང་ཚོ་དོན་གཅོད་རེད། བོད་རིགས་ཚོགས་པ་རེད། དེ་ང་ཚོ་ཡི་གེ་བྲིས་ནས་ཚོགས་པ་བསྒྲིགས། དགོས་འདུན་བཏོན་པ་ལྟར་བོད་ཀྱི་ལས་ཁང་ལ་སྐད་བཏང་བྱས་ཚོགས་འདུ་ཅིག་ཚོགས་དགོས་ཀྱི་ཡོད་ལབ་ཡོད། དེ་ག་དུས་སྐད་བཏང་ཡག་གི་མ་བཏང་ང་ཚོ་དེ་སྒུག་སྡོད་ཡོད། དེ་སྐད་མ་བཏང་བར་དུ་ཁ་པར་བཏང་དགོས་ཀྱི་ཡོད་ན་རེད། ཡི་གེ་བྲིས་དགོས་ཀྱི་ཡོད་ན་རེད། ཨ་ནི་མདུན་ལ་ཕྱིན་ནས་དེ་རང་ནང་བཞིན་དུ་flyer pamphlet ཟེར་གི་ཡི་གེ་དེ་འདྲ་བཤམས་ཀྱང་གང་ལྟར་འགྲེམས་སྟོན་གྱི་འགྲོ་མཁན་དེ་ཚོ་ལ་མིའུ་ཟི་གི་མིན་དེ་རྒྱ་ནག་དམར་ཤོག་ཚོགས་པ་གི་གཞུང་མཉམ་དུ་མི་རིགས་སྡེབ་གསོད་བཏང་ནས། མི་རིགས་གཙང་སེལ་བྱས་ནས། མི་རིགས་གཞན་གྱི་ལོ་རྒྱུས། རིག་གཞུང་། སྐད་ཡིག་མཐར་སྐྲོད་བཏང་ནས། རྒྱ་འགྱུར་བྱས་ནས། ལོ་རྒྱུས་རྫུན་མ་བཟོ་ནས། གཞུང་མཉམ་དུ་ལག་སྦྲེལ་བྱེད་ཀྱི་ཡོད་ཟེར། མིའུ་ཟི་གི་མིན་ལ་ང་ཚོ་མིང་ཅིག་བཟོ་གི་ཡིན་ད། དེ་རིང་འདི་གི་ལས་འགུལ་འདི་གི་message ན་རེད། བརྡ་ལན་གཙོ་བོ་དེ་རེད། འོ་དེ་བསམ་གི་འདུག་དེ་འདྲ་སོང་ཙང་མི་མང་ཚོ་ངོས་ནས་ད་ལྟ་ཁོང་ཚོ་ངོས་ནས་ང་རང་ཚོ་སྒྱུ་ལུས་མཚོན་དོན་བྱས་ནས། ཨ་ནི་ཚིག་ལ་ཚིག་ལན། གཏམ་ལ་གཏམ་ལན། ང་རང་ཚོ་དགོས་འདུན་དེ་ཇི་སྲིད་ཁོ་རང་ཚོ་ཡར་ལ་མ་བྱས་དེ་སྲིད་གཞི་རྟེན་ང་ཚོ་གི་ལས་འགུལ་དེ་མུ་མཐུད་ཀྱི་འགྲོ་དགོས་ཀྱི་རེད། དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ང་དེ་རིང་འདི་ལས་འགུལ་འདི་འགོ་མ་བཙུགས་སྔོན་ལ་བོད་ཀྱི་བག་བིལ་དུ་ཟློས་གར་ལམ་ལ་ང་ཚོ་ཕྱིན། ཁ་སང་ཕ་རན་སི་གི་Préfecture de Police ག་རེ་ལབ་ཡོད་རེད་ཟེར་ན། བག་བིལ་དུ་ཟློས་གར་ལམ་ཟེར་དེ་འགྲོ་བ་མིའི་ཐོབ་ཐང་ཐང་ག་དེ་ལ་ཕ་རན་སི་རིག་གཞུང་བློན་ཆེན་ལས་ཁང་གི་འཛིན་སྐྱོང་འོག་ལ་ཡོད་རེད། དེ་ལ་སྐད་འབོད་བྱས་ན་མི་400་500་མ་གཏོགས་ཤོང་གི་མ་རེད། ཁྱེད་རང་ཚོ་ལ་དེ་ལ་ཆོག་མཆན་སྤྲད་གི་མེད། འདི་གྱང་རོ་ཞིག་འདུག་སྔ་མ་དམག་མི་དེ་འདྲ་གི་དྲན་རྟེན་བྱེད་ས་རེད། ས་ཆ་འདི་ལ་ང་ཚོ་ག་དུས་ན་ད་ནས་གཞི་ནས་འདི་ལ་ཆོག་མཆན་སྤྲད་འགོ་ཚུགས་རེད་པ། ང་ཕ་གིར་འགྲོ་དུས་རྒྱ་མི་40་50་ཅིག་རྒྱ་མིའི་དར་ཆ་འཁྱེར། ཕ་རན་སི་དར་ཆ་འཁྱེར། རྒྱ་མི་གི་ཆས་ཀྱི་གོན། གཞས་འཁྲབ། ཞེ་པོ་ཅིག་ཟིང་ལངས་ད་ཞིག་ད་ལྟ་རང་། ང་ཚོ་བོད་པ་དར་ཆ་འཁྱེར་འགྲོ་མཁན་དེ་ཚོ་ཉེན་རྟོག་པ་དེ་ཚོ་འབུད་ཀྱི་འདུག་འདི་ག་བ་ལོས། འདི་ངོ་ཚ་དགོས་ཡག་ལས་ཀ་རེད་ད། ང་ཚོ་ལ་རྒྱ་མི་ལ་དེ་ལས་བཤད་གི་འདུག་རྒྱ་མི་ལ་མདུན་ལ་གནོན་ཤུགས་འོག་ལ་མགོ་སྒུར་དགོས་འདུག་ལབ་ཡ་དེ་དེ་རེད་ད། དེ་རྩོམ་བྲིས་དགོས་ཀྱི་མ་འདུག་གསལ་བཤད་བྱེད་དགོས་མི་འདུག་ཁྱེད་རང་ཚོ་ཕར་ཕྱིན་དང་། ངས་དེ་བརྙན་ལེན་བྱས་ཡོད། སང་ཉིན་གནངས་ཉིན་ཕ་རན་སི་གི་གཞུང་གི་མིའི་འབྲེལ་ཡོད་ཚན་པ་ཐུག་གི་རེད་བ། བསྟན་གི་རེད་དེ། ཁ་ནས་སྐད་ཆ་བཤད་ཆོག་ཡོད་མ་རེད་དེ། Pendant que le communauté tibétaine reléguée en arrière-cour de rond-point de Trocadéro, alors que nos amis chinois, avec le drapeau rouge cinq étoiles, sur le parvis de Doha Lam en train de danser avec le drapeau français. Préfecture de police doit être très très fière de ça. On nous a interdit de nous réunir comme d'habitude sous ma présidence. ces derniers 26 ans. Maintenant, on nous relègue ici contre un mur. Et puis, au même moment, les Chinois, avec le drapeau chinois, en plus, ils ont pas de permis. Ils ont rien déclaré à la préfecture. Mais ils ont le protection de police. Les Tibétains sont, j'ai vu, refoulés comme un malpropre. C'est inacceptable en France, dans le pays des droits de l'homme, dans le pays patrie de liberté, dans le patrie d'égalité, patrie de fraternité. Nous allons porter cette affaire devant les autorités. D'accord? ད་ང་གཞན་དག་མང་པོ་མང་པོ་ཞུ་གི་མེད་རོ། ཡང་དེ་ཧྥ་རན་ཆི་མང་པོ་ཞིག་ཉན་བསྡད་རོ། དེ་དུས་ཙམ་པ་ལ་ཧྥ་རན་ཆི་ལ་ཚིག་གཅིག་གཉིས་ཅིག་རྣམ་པ་ཚོ་ལ་ཞུ་ཡ། ལྷག་པར་དུ། Aussi, également, là, madame écrit au nom du groupe d'amitié avec le Tibet à la direction du musée Guimet pour demander à la direction du musée quelques éléments d'explication, surtout comme le bandeau revendique rétablissement de le nom de Tibet, si le musée veut poursuivre, exposer les objets d'art, les objets spirituels, les objets de bouddhisme, de culture tibétaine dans ce même musée comme avant. On a un réseau associatif de la France qui soutient. Pour vous donner un chiffre, il y a environ 86 associations françaises qui soutiennent à la cause tibétaine depuis plus de 65 ans. Nous allons et ces armes ouvrent la porte à des graves dérives autoritaires et partisanes dont il faut impérativement se protéger dans un souci de vérité et de respect au peuple tibétain, à lui demande donc. Chine au Tibet, eh bien, il y a toute la question. Nous sommes le Tibet existe. Le Tibet existe. Le Tibet existe. Musée Guimet. Musée Guimet. Résistez à la pression.